Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཆུ་ཚོད་10་པ་འཁེལ་བའི་སྐབས་དང་རྒྱ་གར་དུ་7་དང་ཕྱེད་ཀའི་ཐོག་བོད་ས་ཡོངས་ལ་ཁྱབ་པ་ཨ་རི་ནས་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རེས་སྤྱན་སྒྲོན་ཞུ་རྒྱུ་ལ། མཐར་དྲག་པོའི་དཔུང་ཤུགས་ལས་བདེན་པའི་སྟོབས་ཤུགས་ཤུགས་ཆེ་བ་ཡོད་པ་གོང་ས་མཆོག་གིས་རྡོ་རྗེ་གདན་དུ་མཆོད་རྟེན་ལ་གནས་གཟིགས་ལ་ཕེབས་པའི་སྐབས་སུ་གསུངས་པ་དང་། བོད་ས་རྒྱ་ནག་གིས་བཙན་འཛུལ་བྱས་པའི་དུས་ལ་རྒྱ་གར་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཆེས་ཐོག་མ་འཚོགས་ནས་ད་ལོ་ལོ་60་ཕྱིན་པའི་དུས་དྲན་གནང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་གཞིར་བཟུང་བྱང་ཨ་རིའི་སྐུ་ཚབ་གོང་མ་སྤེན་པ་ཚེ་རིང་མཆོག་ལ་དེ་རིང་བཟོད་གསོལ་ཞུས་གནང་བ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཕྱི་ལོ་2020་ལོ་གསར་ཕྱི་ཚེས་2་ལ་གནས་ཆེན་རྡོ་རྗེ་གདན་དུ་སྐྱེ་ལྡན་སྟོང་ཚོ་ལ་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་སྟངས་ག་འདྲ་ཞིག་ཡིན་མིན་སྐོར་བཀའ་ཁྲིད་དབུ་འཛུགས་གནང་འཆར་འདུག་དེའི་གོང་ལ་སྟོན་པ་ཤཱཀྱ་ཐུབ་པ་མཆོག་སྔར་སངས་རྒྱས་པའི་མཛད་པ་བཞེས་ཡུལ་གྱི་གནས་ཆེན་ལ་གནས་གཟིགས་ལ་ཆིབས་བསྒྱུར་གནང་བ་དང་གསར་འགོད་པར་བཀའ་མོལ་གནང་བ་ཞིག་སྤྱན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་དང་དགའ་ལྡན་སོགས་ལ་ཆིབས་བསྒྱུར་གྲུབ་སྟེ་ད་ལྟ་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གནང་ཡོད་པ་དང་། ཕྱི་ལོ་གསར་པ་2020་ལོ་གསར་གྱི་ཕྱི་ཚེས་2་ལ་གནས་ཆེན་དེ་རུ་གོང་ས་ཆེན་པོས་དད་ལྡན་པ་སྟོང་ཚོ་ལ་བྱང་ཆུབ་སེམས་དཔའི་ལམ་དུ་འཇུག་སྟངས་ཀྱི་སྐོར་ལ་བཀའ་ཁྲིད་གནང་འཆར་འདུག་ཁ་སང་ཕྱི་ཟླ་12་ཀྱི་ཕྱི་ཚེས་25་ལ་གོང་ས་མཆོག་གིས་རྡོ་རྗེ་གདན་དུ་སྔར་ལོ་ངོ་2500་ལྷག་གི་གོང་དུ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གིས་སངས་རྒྱས་པའི་མཛད་པའི་ཚུལ་བཞེས་ཡུལ་བྱང་ཆུབ་ལྗོན་ཤིང་གི་སྐུ་རྒྱབ་ཀྱི་མཆོད་རྟེན་རིན་པོ་ཆེར་གནས་གཟིགས་ལ་ཆིབས་བསྒྱུར་གནང་བ་དང་། རྡོ་རྗེ་གདན་གྱི་དགའ་ལྡན་འཕེལ་རྒྱས་གླིང་ཕོ་བྲང་ནས་མཆོད་རྟེན་རིན་པོ་ཆེར་ཆིབས་བསྒྱུར་གནང་སྐབས་ཕེབས་ལམ་གྱི་གཡས་གཡོན་དང་མཆོད་རྟེན་གྱི་ནང་དུ་བོད་འབངས་ཐེ་བའི་འཛམ་གླིང་ཡུལ་གྲུ་སྣ་ཚོགས་ཀྱི་མིས་ཞལ་མཇལ་ཐོབ་པར་འཚང་ཁ་ཆེ་བ་དང་། Please holiday, welcome to Vietnam. དཔེར་ན། ཝེད་ནམ་གྱི་གནས་མཇལ་བ་ཁོང་རྣམ་པ་ལྟ་བུས་གོང་ས་མཆོག་ཝེད་ནམ་ལ་ཆིབས་བསྒྱུར་གནང་བར་འབོད་སྐུལ་ཞུས་འདུག་གོང་ས་མཆོག་གིས་མཆོད་རྟེན་རིན་པོ་ཆེའི་ནང་གི་རྟེན་གཙོ་སྟོན་པའི་སྐུ་མདུན་ལ་པཱ་ལི་དང་བོད་སྐད་དུ་གསུང་རབ་དང་ཐུགས་སྨོན་མཛད་པ་དང་། ཕྱི་ལོག་ཏུ་གསར་འགོད་པས་གོང་ས་མཆོག་ལ་བཀའ་འདྲི་ཞུས་པའི་སྐབས་བརྒྱུད་ལམ་དེ་དག་ལ་འགྲོ་བ་མི་རྣམས་ནི་ཕྱི་ནས་མི་གཅིག་པ་ཇི་ཙམ་ཕན་ཚུན་མཐོང་ནས་ཕན་ཚུན་མི་འདྲ་བ་ཚོར་གྱི་ཡོད་ན་ཡང་། དོན་དངོས་ལ་ཀུན་བདེ་སྐྱིད་འདོད་པ་གཅིག་པ་ཡིན་པའི་བདེན་པ་སྤེལ་གནང་མཛད་དེ། དེ་ལྟར་གྱི་བདེ་སྐྱིད་ནི་ནང་སེམས་འདུལ་བ་ཞིག་ནས་ཡོང་གི་ཡོད་པའི་ལམ་སྟོན་དང་། ཆོས་ལུགས་ཚོའི་དབར་མཐུན་ལམ་སྤེལ་གནང་རྒྱུ་དང་བོད་དང་བོད་པའི་བདེ་དོན་སྤེལ་གནང་རྒྱུ་སོགས་པའི་ཐུགས་བསྐྱེད་ཀྱི་དམ་བཅའ་བཞི་པོའི་སྐོར་བཀའ་གནང་པའི་སྐབས། བོད་དུ་དར་བའི་སངས་རྒྱས་ཀྱི་ཆོས་ནི་གཞི་ཚད་མར་བཞག་པའི་རྒྱ་གར་ནཱ་ལེནྡྲའི་སཾསྐྲྀཏ་སྐད་ཀྱི་སངས་རྒྱས་ཀྱི་ཆོས་དེ་ཡིན་པ་དང་། ནཱ་ལེནྡྲའི་ཆོས་བརྒྱུད་ནི་ནང་པའི་ཆོས་ལུགས་ཤིག་ཡིན་ན་ཡང་ནང་དོན་ནི་ཚད་མ་ལྡན་པའི་ཤེས་བྱ་ཡིན་པ་དང་། སེམས་ཁམས་དང་དངོས་ཁམས་ཀྱི་དོན་དམ་བསྟན་པའི་བླ་ན་མེད་པའི་ཤེས་བྱ་དེ་རྒྱ་གར་རང་གི་གནའ་བོའི་རིག་གནས་ཡིན་པ་དང་། དེང་གི་རྒྱ་གར་གྱིས་དེང་གི་ཤེས་བྱ་དང་ཟུང་དུ་འབྲེལ་ནས་རྒྱ་གར་རང་གི་བསྐྱར་གསོ་གནང་དགོས་པ་སྤེལ་གནང་མཛད་འདུག། This knowledge, now this must revive in this country. རྒྱ་ནག་གི་སྐོར་ལ་གསར་འགོད་པ་གཅིག་གིས་བཀའ་འདྲི་ཞུས་དུས། པེ་ཅིང་རང་གི་མཐོ་སློབ་ཅིག་གིས་ལོ་3་ཙམ་གྱི་གོང་དུ་ཞིབ་འཇུག་བྱས་པ་ལ་གཞིགས་ན། རྒྱ་ནག་ཏུ་དེང་སང་རྒྱ་རིགས་ས་ཡ་300་སྐོར་ནང་པ་ཡིན་པ་གསལ་ཡོད་པ་སོགས་ཀྱིས། འཛམ་གླིང་གི་རྒྱལ་ཁབ་ཁག་ནས་ནང་པ་མང་ཤོས་ཡོད་སའི་རྒྱལ་ཁབ་ནི་རྒྱ་ནག་ཆགས་ཡོད་པ་དང་། རྒྱ་རིགས་ནང་པ་དེ་དག་ནས་མང་པོས་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྗེས་སུ་འཛིན་པ་ཞིག་གི་གནས་སྟངས་ཤར་ཡོད་པ་དང་། བོད་ཀྱི་ནཱ་ལེནྡྲའི་སངས་རྒྱས་ཀྱི་ཆོས་ནི་ཚད་མར་བརྟེན་པའི་ཚན་རིག་དང་མཐུན་པ་ཞིག་ཡོད་པ་དང་། གང་ལྟར། འགྱུར་བ་འགྲོ་བཞིན་པ་དང་། ང་ཚོ་བོད་པར་བདེན་པའི་སྟོབས་ཤུགས་ཡོད་པ་དང་། རྒྱ་ནག་ལ་དྲག་པོ་མེ་མདའི་སྟོབས་ཤུགས་ཡོད་པ་དང་། ཕུགས་ལ་དྲག་པོ་མེ་མདའ་ལས་བདེན་པའི་སྟོབས་ཤུགས་རྣམ་པར་རྒྱལ་ངེས་ཡིན་པ་བཀའ་གནང་བ་བྱུང་འདུག། Chinese Communist power of gun, long run, power of truth is much stronger than power of gun. ཁ་སང་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་རུ་སྔར་1959་ལོར་འཚོགས་པའི་རྒྱ་གར་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཆེས་ཐོག་མ་འཚོགས་ནས་ད་ལོ་ལོ་60་ཕྱིན་པའི་དུས་དྲན་གནང་འདུག། རྒྱ་ནག་དམར་ཤོག་ཚོགས་པས་བོད་ཀྱི་ས་ཆ་ཡོངས་རྫོགས་བཙན་འཛུལ་བྱས་ཚར་བའི་1959་ལོར་འདས་ལོའི་ཕྱི་ཟླ་5་པའི་ཚེས་30་དང་31་ལ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏར། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཞེས་པའི་ཚོགས་ཆེན་གྱི་ཆེས་ཐོག་མ་དེ་འཚོགས་གནང་འདུག། ཛ་དྲག་པོའི་བོད་དོན་ལ་རྒྱ་གར་གྱི་རྒྱབ་སྐྱོར་དང་ཐུགས་འཚབ་ཆེན་པོའི་ཚོགས་ཆེན་དེ། རྒྱ་གར་གྱི་རང་དབང་འཐབ་རྩོད་པ་སྙན་གྲགས་ཆེ་བ་སྐུ་ཞབས་ཇའི་པྲ་ཀཱཤ་ནཱ་རཱ་ཡན་མཆོག་གིས་དབུ་ཁྲིད་དེ་འཚོགས་གནང་ཡོད་པ་རེད་འདུག། སྐུ་ཞབས་ཇའི་པྲ་ཀཱཤ་ནཱ་རཱ་ཡན་མཆོག་ནི་1902་ལོར་སྐུ་འཁྲུངས་པ་དང་79་ལོར་གཤེགས་འདུག། ཁ་སང་2019་ཕྱི་ཟླ་12་ཀྱི་ཕྱི་ཚེས་26་ལ་ རྒྱ་གར་གྱི་མངའ་སྡེ་ཝེསྟ་བེང་གོལ་གྱི་རྒྱལ་ས་ཀོལ་ཀ་ཏ་རུ། 59འི་ལོར་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་འཚོགས་ནས་མི་ལོ་60ཕྱིན་པའི་དུས་དྲན་སྲུང་བརྩི་གནང་འདུག། ཚོགས་འདུ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། ཝེསྟ་བེང་གོལ་གྱི་མངའ་སྡེའི་སྲིད་སྐྱོང་ཇག་དིབ་དྷན་གར་མཆོག་དང་བཅས་པ་ཕེབས་གནང་འདུག། མཛད་སྒོའི་ཐོག་མར་འཕགས་བོད་གཉིས་ཀྱི་རྒྱལ་གླུ་དང་དེའི་རྗེས་ཀུན་ལ་འཚམས་འདྲི་དང་བཅས་པའི་རྗེས་དྲན་དང་། བོད་དོན་གྱི་གསུང་བཤད་མཛད་རིམ་རིམ་པའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཤིང་སྟག་སིམ་ལའི་ཆིངས་ཡིག་གི་གནད་འགག་དང་གཞན་འབྲེལ་ཡོད་ཀྱི་དོན་རྐྱེན་ཁག་ཅིག་སྐོར་གསུངས་འདུག། སིམ་ལའི་ཆིངས་ཡིག་ནི་1914ལོར་དབྱིན་ཇིའི་སྐུ་ཚབ་མེག་མོ་ཧོན་དང་བོད་ཀྱི་སྐུ་ཚབ་བློན་ཆེན་བཤད་སྒྲའི་བར་བཞག་གནང་སྟེ། རྒྱ་གར་དང་བོད་ཀྱི་ས་མཚམས་རྒྱས་བཅད་དང་ཚོང་འབྲེལ་སོགས་གྲོས་མཐུན་བྱུང་བ་དང་། ས་མཚམས་ཀྱི་ས་ཐིག་ལ་མེག་མོ་ཧོན་ལའིན་ཞེས་མིང་བཏགས་ནས་ས་ཐིག་དེ་ཁྲིམས་མཐུན་ལ་ངོས་འཛིན་གནང་ཡོད་པ་དང་། 1947ལོར་དབྱིན་ཇིས་རྒྱ་གར་ལ་རང་བཙན་སྤྲད་པའི་རྗེས་རྒྱ་གར་གཞུང་གིས་ལྷ་སར་ཡོད་པའི་བོད་གཞུང་ལ་ཆིངས་ཡིག་མུ་མཐུད་བཞག་སྲོལ་ཡོད་པ་དང་། 54ལོར་རྒྱ་གར་དང་རྒྱ་ནག་གཉིས་ཀྱིས་ཤིང་སྟག་སིམ་ལའི་ཆིངས་ཡིག་དེ་རྒྱ་ནག་ཏུ་བསྐྱར་གསོ་བྱས་ཏེ་བསླབ་པ་ལྔའི་གྲོས་མཐུན་ནམ་Panchsheel Agreement ཞེས་པ་བཞག་སྐབས། གྲོས་མཐུན་དེ་ལོ་20རང་གནས་བཞག་རྒྱུ་རྒྱ་གར་གྱིས་རེ་འདུན་བཏོན་ན་ཡང་རྒྱ་ནག་གཞུང་གིས་ལོ་5མ་གཏོགས་ཁས་མ་ལེན་པ་དང་། དེའི་ལོ་ལྔའི་རྗེས་ཏེ་1959འི་ལོར་བོད་ས་ཡོངས་རྒྱ་ནག་གིས་ཧམ་བཟུང་བྱས་པ་དང་། དེའི་ལོ་ལྔའི་རྗེས་སུ་1962ལོར་རྒྱ་མིའི་དམག་གིས་རྒྱ་གར་དང་འཐབ་པ་བྱུང་བ་དང་། དེ་ནས་རིམ་བཞིན་རྒྱ་ནག་གིས་རྒྱ་གར་ས་ཐོག་ཏུ་བཙན་འཛུལ་ཐེངས་མ་མང་པོ་བྱུང་བའི་བྱུང་རིམ་གླེང་སློང་གནང་འདུག། ད་དུང་56གི་ལོར་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་དུ་གནས་གཟིགས་ལ་ཆིབས་བསྒྱུར་གནང་པའི་སྐབས་ལ། རྒྱ་མིའི་སྲིད་བློན་ཀྲའོ་ཨན་ལན་རྒྱ་གར་དུ་ཐེངས་མ་གསུམ་པར་སླེབས་ཏེ། ༸གོང་ས་མཆོག་དང་རྒྱ་གར་གྱི་སྲིད་བློན་ཐོག་མ་ཇ་ཝ་ཧར་ལཱལ་ནེ་རུ་མཆོག་ལ་ཞུས་པའི་ནང་ལ། བོད་པ་ལ་བཙན་འོག་ལ་བཞག་བཅུག་པའི་51གི་གྲོས་མཐུན་དོན་ཚན་17དེ་ལ་རྒྱ་ནག་གཞུང་གིས་བརྩི་བཀུར་ཞུ་རྒྱུ་ཞུས་ཡོད་ཀྱང་། དེའི་ལོ་གསུམ་མ་རྫོགས་གོང་ལ་དོན་ཚན་17གྱི་འབྲུ་དོན་རྒྱ་ནག་གཞུང་གིས་རྡོག་རོལ་བཏང་ནས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཡོད་པ་རྒྱ་གར་གྱི་ཚོགས་ཆེན་དེའི་ཐོག་སྲིད་སྐྱོང་མཆོག་གིས་གསུངས་འདུག། ད་དུང་བོད་ཀྱི་ད་ལྟའི་གནས་སྟངས་ཛ་དྲག་པོའི་སྐོར་ངོ་སྤྲོད་དང་། རྒྱ་གར་གཞུང་མང་ནི་བོད་པར་བཀའ་དྲིན་ཆེ་བ་གསུང་བཤད་གནང་འདུག། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་གཞིས་བྱེས་བོད་མི་ཡོངས་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པར་ད་བར་བོད་ཀྱི་བདེན་པའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་སོགས་གསུངས་པ་དང་། སྐུ་ཞབས་ཇའི་པར་ཀཱཤ་ནཱ་ར་ཡན་དམ་པ་མཆོག་གིས་ལྷག་བསམ་གཡོ་བ་མེད་པར་ཀོལ་ཀ་ཏར་59འི་ལོར་རྒྱ་གར་རྒྱལ་ཡོངས་བོད་དོན་ལྷན་ཚོགས་ཚོགས་པར་བརྟེན། ད་ཆ་རྒྱ་གར་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གྲངས་ལས་འདས་པ་ཞིག་བཙུགས་ཐུབ་པ་དང་། རྒྱ་གར་མ་ཚད་རྒྱལ་སྤྱིའི་རིམ་པར་བོད་དོན་གྱི་ལས་འགུལ་རིམ་པ་སྤེལ་ཡོད་པ་སོགས་གསུངས་འདུག། ད་ལྟའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རིན་ཆེན་མཁའ་འགྲོ་མཆོག་གིས་གསུང་བཤད་གནང་བ་དང་། ཝེསྟ་བེང་གོལ་མངའ་སྡེའི་སྲིད་སྐྱོང་ཇག་དིབ་དྷན་གར་མཆོག་གིས། སྟོན་པ་ཤཱཀྱ་ཐུབ་པ་དང་མེས་པོ་གྷན་དྷི། ༸གོང་ས་ཏཱ་ལའི་བླ་མ་མཆོག་བཅས་ཡོད་དུས་ང་ཚོས་རེ་བ་བཟང་ས་ནས་རྒྱག་ཡ་ཡོད་པ་ཞིག་རེད། ང་ཚོས་རྒྱ་གར་གྱི་ཀུན་ཏུ་བོད་པ་མཐོང་དུས་བོད་པའི་དམ་བཅའ་དང་འཐབ་རྩོད་ལ་ང་ཚོས་གུས་འདུད་ཞུ་གི་ཡོད་སོགས་གསུངས་འདུག། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀོད་ཁྱབ་གཞིར་བཟུང་ཁ་མཆུ་ཨང་20དང་འབྲེལ་བྱང་ཨ་རིའི་དོན་གཅོད་གོང་མ་སྤེན་པ་ཚེ་རིང་མཆོག་ལ་བཟོད་གསོལ་འདོན་སྤེལ་གནང་འདུག། ལོ་གཉིས་ཀྱི་གོང་སྟེ་2017གྱི་ཕྱི་ཟླ་11གི་ཚེས་30ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བྱང་ཨ་རིའི་དེ་སྔའི་དོན་གཅོད་གོང་མ་སྤེན་པ་ཚེ་རིང་མཆོག་གོ་གནས་དེ་ནས་གློ་བུར་འཕོ་འགྱུར་བཏང་བ་དང་། རྗེས་སུ་ན་ནིང་2018ཀྱི་ཕྱི་ཟླ་5པར་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་རྒྱ་གར་རང་དབང་ལུང་པར་ཡོད་པའི་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཀའ་ཤག་ལ་གྱོད་གཞི་མ་ཉེས་ཁ་གཡོག་ཞུ་བ་དེབ་འགོད་གནང་བ་དང་། དེར་ཁྲིམས་ཞིབ་བྱུང་ཞིང་། ཟླ་བ་གཉིས་ལྷག་ཙམ་གྱི་གོང་སྟེ། འདི་ལོ་2019ཕྱི་ཟླ་10པའི་ཚེས་14ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་བ་དང་། ཡང་། བཅད་ཁྲ་བཏང་པའི་ནང་དོན་གཞིར་བཟུང་བཀའ་ཤག་གི་ཕྱོགས་ནས་ཇི་མ་ཇི་བཞིན་ལག་བསྟར་མི་འདུག་པས་བཀའ་ཤག་གིས་2019ཕྱི་ཟླ་12ཀྱི་ཚེས་27གཟའ་པ་སངས་ཀྱི་རྒྱ་གར་གྱི་ས་གནས་ཆུ་ཚོད་4པའི་གོང་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲའི་དགོངས་དོན་ཇི་མ་ཇི་བཞིན་ལག་བསྟར་དགོས་པ་དང་། དེ་དོན་བཀའ་ཤག་གིས་སྤེན་པ་ཚེ་རིང་མཆོག་ལ་བཟོད་གསོལ་དེ་བོད་སྐད་དབྱིན་སྐད་གཉིས་ཐད་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བརྒྱུད་ལམ་བོད་མིའི་རང་དབང་དང་། དྲ་རྒྱ་BOD.Asia་དང་ Tibet.net། ཡང་ད་རིང་ཕྱི་ཚེས་27རེས་གཟའ་པ་སངས་ཉིན་བཀའ་ཤག་གིས་གསལ་བསྒྲགས་ཤིག་སྤེལ་གནང་འདུག། Tibet Online.TV་སོགས་སུ་འདོན་འགྲེམས་དགོས་པ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཅད་ཁྲ་ཉམས་ལེན་མཇུག་སྐྱོང་གི་བཀའ་ཁྱབ་ཞེས་པ་ཞིག་2019ཕྱི་ཟླ་11གི་ཚེས་22ལ་གནང་འདུག་པ་དང་། དེ་གཞིར་བཟུང་དེ་རིང་2019ཕྱི་ཟླ་12ཀྱི་ཚེས་27ལ་བཀའ་ཤག་གིས་ཡིག་ཐོག་གསལ་བསྒྲགས་གནང་གསལ་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕྱི་ལོ་2019ཕྱི་ཟླ་10པའི་ཚེས་14ཉིན་སྤེལ་བའི་བཅད་ཁྲའི་ནང་བཀའ་ཤག་ནས་བྱང་ཨ་རིའི་དོན་གཅོད་སྤེན་པ་ཚེ་རིང་ལགས་འཕོ་འགྱུར་དང་། དེའི་རྗེས་འབྲེལ་གསལ་བཤད་དོན་ཚན་10གསལ་བསྒྲགས་བྱས་པ་དེ་གནས་ཚུལ་ཡོང་ཁུངས་ངེས་གཏན་མེད་པ་དང་། མཁའ་དབྱིངས་ལ་གོ་ནོར་ཐེབས་དབང་གིས་སྤེན་པ་ཚེ་རིང་གི་ལྷག་བསམ་དང་། འཇོན་ཐང་། བཟང་སྤྱོད་བཅས་པར་མ་ཉེས་ཁ་གཡོག་ཤོར་བ་དང་། སྤྱི་ཚོགས་ནང་དངོས་བདེན་མ་ཡིན་པའི་གནས་ཚུལ་ཁྱབ་འགྲེམས་སོང་བའི་སྐོར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བཅད་ཁྲ་ཁྱབ་བསྒྲགས་གནང་འདུག་པར་བརྟེན། བཀའ་ཤག་གིས་སྤེན་པ་ཚེ་རིང་ལ་བཟོད་གསོལ་ཞུ་རྒྱུ་ཡིན་ཞེས། བརྗོད་བྱ་འདི་རང་བཀོད་དགོས་པའི་བཅད་ཁྲའི་དགོངས་དོན་གཞིར་བཟུང་བཟོད་གསོལ་ཞུ་ཡི་ཡོད། བཀའ་ཤག་གིས་ཕྱི་ལོ་2019་ཟླ་བ་12་ཀྱི་ཚེས་27་ལ་ཅེས་གསལ་བསྒྲགས་སྤེལ་གནང་འདུག། གཟའ་འཁོར་འདིའི་གསར་འགྱུར་གཞན་གྱི་གནས་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། ད་རང་པ་སངས་ཀྱི་སྔ་དྲོའི་7་པ་ཡོལ་ཙམ་ལ་ཨེ་ཤི་ཡའི་དབུས་ཀྱི་རྒྱལ་ཁབ་ཀ་ཛ་ཀི་སི་ཐན་དུ་བེག་ཨེར་མཁའ་འགྲུལ་ལས་ཁུངས་ཀྱི་འགྲུལ་སྐྱེལ་གནམ་གྲུ་ཧྥོ་ཀར་100་རིགས་གཅིག་བརྡབ་ལྷུང་བྱུང་འདུག། གནམ་གྲུ་དེ་རྒྱལ་ས་ནུར་སུལ་ཏཱན་ལ་གྲོང་ཁྱེར་ཨལ་མ་ཏི་ནས་ཐོན་མ་ཐག་ཙམ་ལ་བརྡབ་ལྷུང་བྱུང་བ་དང་། འགྲུལ་པ་93་དང་ལས་མི་ལྔ་ཙམ་དེ་ན་ཡོད་པ་ནས་20་ལྷག་གནས་སྟངས་ཛ་དྲག་པོའི་འོག་སྨན་ཁང་དུ་ད་ལྟ་ཡོད་པ་དང་། མི་ཉུང་མཐར་12་རྐྱེན་འདས་ཟིན་པ་གནས་ཚུལ་འདུག། བརྡབ་ལྷུང་གི་བྱུང་རྐྱེན་ད་ལྟའི་མཚམས་འདིར་གསལ་ཤེས་མི་འདུག། ཧོང་ཀོང་དུ་དམངས་གཙོ་དང་ཆབ་སྲིད་ཀྱི་རང་དབང་གི་དོན་ལ་ཡུལ་མི་ཚོས་ས་གནས་སྲིད་གཞུང་མ་ཚད་པེ་ཅིང་རྒྱ་ནག་དབུས་གཞུང་ལ་ངོ་རྒོལ་ཟམ་མ་ཆད་པར་བྱས་ཏེ་ལོ་ཕྱེད་ཀ་ལྷག་སྟེ་ཟླ་བ་7་འགྲོ་བཞིན་འདུག། ནམ་རྒྱུན་ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་ཉིན་ལ་ཧོང་ཀོང་དུ་ཁྲོམ་ཚོགས་དང་ཟ་ཁང་ཁག་ཏུ་དགའ་སྟོན་གྱི་མི་ཚོགས་ཀྱི་འཚང་ཁ་བྱུང་སྲོལ་ཡོད་ན་ཡང་། ད་ལོ་ཁྲོམ་ཚོགས་དང་རྒྱ་ལམ་ཁག་ཏུ་མི་མང་དང་གཞུང་གི་བར་ལ་འཁོན་ཤུགས་ཀྱི་ཚོར་སྣང་ཇེ་ཆེར་ཡོད་པ་ཞིག་དང་། ངོ་རྒོལ་བ་ཚོས་ངོ་རྒོལ་བྱས་པ་དང་། ཉེན་རྟོག་པས་ངོ་རྒོལ་བར་སྦིར་རྒྱུག་གིས་བརྡུངས་པ་དང་། འགྱིག་གི་མདེའུ་གཞུས་པ། ཨེར་མ་སོགས་པ་མིག་ཆུ་འབབ་པའི་རླངས་རྫས་གཏོར་བ་སོགས་ཀྱི་ངང་ལ། ངོ་རྒོལ་ཞོད་འཇགས་བཏང་ཐབས་བྱས་པའི་སྐབས་ཕན་ཚུན་འཐབ་འཁྲུག་བྱུང་བ་སོགས་དང་། ཡང་ཁྲིས་མཱས་ཀྱི་དགོང་དྲོ་ངོ་རྒོལ་བ་ཚོ་ལ་རྒྱབ་སྐྱོར་གྱི་ངང་གསོལ་སྟོན་མི་མང་གི་ཕྱོགས་ནས་གྲ་སྒྲིག་བྱུང་བ་སོགས་བྱུང་འདུག། ངོ་རྒོལ་བ་ཚོས་ངོ་རྒོལ་ཁ་ས་དེ་རིང་མུ་མཐུད་ཀྱི་འདུག། ཨ་རིའི་ནང་དུ་འདི་ལོ་ཡེ་ཤུའི་འཁྲུངས་སྐར་དུས་ཆེན་ལ་མི་ཕན་ཚུན་ལག་རྟགས་སྤྲོད་རེས་ཀྱི་སླད་དུ་ཉོ་ཆ་རྒྱག་དུས་ཉོ་ཆ་14.6%་ནི་དྲ་ལམ་བརྒྱུད་བྱུང་བ་རྟོག་ཞིབ་བྱུང་འདུག་པས། ཁྲིས་མཱས་སྐབས་དྲ་ལམ་བརྒྱུད་ཉོ་ཆ་རྒྱག་མཁན་ཨ་རིའི་ལོ་རྒྱུས་ནང་ད་ལོ་མང་ཤོས་བྱུང་འདུག། ཨ་རིའི་ནང་དུ་ཚོང་པ་རྣམས་ཀྱིས་ལོ་གཅིག་གི་ཚོང་གི་40%་ཙམ་ནི་ཡེ་ཤུའི་འཁྲུངས་སྐར་གྱི་ནམ་དུས་ལ་ཕོག་གི་ཡོད་པ་རེད་འདུག། རྒྱ་ནག། ཨུ་རུ་སུ། ཨི་རན་བཅས་ཀྱིས་དེ་རིང་རེས་གཟའ་པ་སངས་ལ་རྒྱ་གར་རྒྱ་མཚོ་དང་ཨོ་མན་མཚོ་ཁུག་ཁུལ་ལ་ཟུང་འབྲེལ་གྱི་དམག་སྦྱོང་ཞིག་འགོ་བཙུགས་ཀྱི་འདུག། འདི་ལྟར་ནི་ཨ་མི་རི་ཀ་ལ་འགྲན་ཟླ་བྱེད་མཁན་ལྟ་བུའི་ཁ་གཏད་རྒྱལ་ཁབ་གཙོ་བོ་གསུམ་གྱིས་འཛམ་གླིང་གི་ཆབ་སྲིད་འཁྲུག་ཆ་ཆེ་བའི་ཁུལ་གཅིག་ཏུ་ལྷན་དུ་དམག་སྦྱོང་བྱས་པ་ཆགས་ཀྱི་འདུག། རྒྱ་ནག་གཞུང་གིས་གཟའ་འཁོར་འདིར་བོད་དང་ཕྱི་རྒྱལ་ཁག་ཏུ་དྲིལ་བསྒྲགས་བྱས་པ་གཅིག་ནི་གཞིས་ཀ་རྩེ་སོགས་པ་བོད་དབུས་ཁུལ་གྱི་རྫོང་དང་ས་ཁུལ་སྐྱོ་པོ་མཐའ་མ་19་ལུས་པ་རྣམས་དབུལ་ཞིང་ཕོངས་པའི་གནས་བབ་ནས་བཏོན་ཏེ། མི་115,000་ལ་ཁང་པ་དང་ཟས་གོས་སྨན་བཅོས་སློབ་སྦྱོང་སོགས་ཀྱི་མཐུན་འགྱུར་སྦྱར་ཡོད་པ་སོགས་བོད་ལ་བཏང་པའི་རྒྱ་མིའི་དམར་ཤོག་ཚོགས་པའི་འགོ་གཙོ་ཝུ་དབྱིང་ཅེ་གིས་དྲིལ་བསྒྲགས་བྱེད་ཀྱི་འདུག། ཧྥི་ལི་པིན་གྱི་དབུས་ཁུལ་ལ་སྟོན་པ་ཡེ་ཤུའི་འཁྲུངས་སྐར་གྱི་ཉིན་རྒྱ་མཚོ་ནས་རླུང་འཚུབ་ཆུ་ཚོད་1་ལ་ཀི་ལོ་མི་ཊར་200་ཙམ་རྒྱུག་པ་ཞིག་འཁོར་བས། ཆར་པ་དང་ལྷགས་པའི་ཁྲོད་སྲོག་སྐྱོན་བྱུང་བའི་མི་འབོར་ཉུང་མཐར་28་ཤེས་རྟོགས་བྱུང་འདུག། ཁ་ས་རྒྱ་ནག་གཞུང་གིས་ཡང་བསྐྱར་ཨ་རིའི་ཕྱི་ལོ་གསར་པ་2020འི་གཞུང་གྲོན་འཆར་དངུལ་གྱི་ནང་ལ། ཨ་རིའི་རྒྱལ་སྲུང་གི་འགྲོ་གྲོན་ལ་ཨ་སྒོར་ཐེར་འབུམ་738་གཏན་འབེབས་གནང་ཡོད་པ་དེ་ལ་རྒྱ་ནག་གཞུང་གིས་དགག་བྱ་ངོ་རྒོལ་དང་སྐྱོན་བརྗོད་བྱས་སོང་། ཨ་རིའི་རྒྱལ་སྲུང་འཆར་དངུལ་དེའི་ནང་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་ལ་རྒྱབ་སྐྱོར་དང་། ཐའེ་ཝན་གྱི་དྲག་པོའི་རྒྱལ་སྲུང་ལ་ཨ་མི་རི་ཀས་རོགས་རམ་གནང་རྒྱུ་དང་། ཡུ་གུར་ཡུལ་དུ་རྒྱ་ནག་གཞུང་གིས་ཁ་ཆེ་ཚོ་ལ་འཛིན་སྐྱོང་བྱ་སྟངས་སྐོར་ཞིབ་འཇུག་སྙན་ཐོ་དགོས་པ་སོགས་བཅུག་གནང་ཡོད་པ་རེད། ཡང་ཐའེ་ཝན་དུ་སྲིད་འཛིན་གྱི་འོས་བསྡུ་རིང་མིན་ཕྱི་ལོ་གསར་ན་ཕྱི་ཟླ་དང་པོའི་ཚེས་11་ལ་གནང་རྒྱུའི་གོང་འདིར། པེ་ཅིང་རྒྱ་ནག་གཞུང་གིས་ཐའེ་ཝན་དུ་སིམ་འཛུལ་དང་དཀྲུག་པ་ཁག་ལ་ཁ་གཏད་ལས་དོན་གནང་རྒྱུར་ཁྲིམས་འཆར་ཞིག་ཐའེ་ཝན་གྱི་གྲོས་ཚོགས་ཀྱིས་མྱུར་དུ་གཏན་འབེབས་གནང་དགོས་པ་སྲིད་འཛིན་ཚའེ་ཨིང་ཝེན་གྱིས་འབད་བརྩོན་གནང་གི་འདུག། ཕྱི་ལོ་2019འི་སྐབས་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གཟའ་འཁོར་གཅིག་ལ་ཐེངས་གཉིས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ལོ་འདིའི་མཐའ་མ་དེ་དེ་རིང་བཅར་འདྲི་ཞུས་ཚར་བ་ཡིན། བོད་གཞིས་བྱེས་གཉིས་དང་གསར་འགྱུར་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་ལ་ཕྱི་ལོ་གསར་པ་2020་སྐུ་ཁམས་བཟང་ལ་ཐུགས་སེམས་སྤྲོ་བ་དང་གཏམ་བཟང་མང་བའི་ལོ་ཞིག་ཡོང་བའི་འཚམས་འདྲི་ཞུ།